ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཆར་པ་ཞིག་ལོག་གི་ང་གི་ར། དེ་རིང་འགོ་འཛུགས་བྱས་ཏེ་ང་རང་རང་ཡིན་ར། དང་པོ་སི་ཊར་ཊིང་། ཛི་བ་ལ་ང་ཡིན་ངལ་ས་དེ་ངའི་རུམ་ནས་སླེབས་དུས་སུ་མེག་ཨབ་བྱས་དང་ནི་ཅིག་ཡོད་ར། མེག་ཨབ་ཞུ་ཞུ་ཞུ་བྱེད་འོ་མ་དང་ཟེར། འོན་ཏེ་ཡང་སླེབས་ཡོད་ཅིག་ཡང་ལོག་རྒྱག་དེ་ར་ང་ཡིན་དྲི་མ་བེད་ཅིག་ད་ཡིན་ངས་ང་ཚོ་ཡིན་ཨའུ་ཊི་ཕིཊ་འདི་རེད། ཨ་ནི། ཨམ་སི་ཁར་ད། ཨམ་སི་ཁར་ཨམ་སི་ཁར་ཨམ་སི་ཁར་ཉལ་ཞིག་དེ་ད་ཁ་སང་ཨེ་ཅི་ནས་ངས་ཅི་གུ་ནོ་རེད་ཨེ་བ་གུ་ཏོ་ན་ནམ་གི་ཇོར་ཌན་ག་ཇུ་ད་ཞིག་ཡོང་གི་ར། ང་ཚོ་ཇི་མིས་ལས་དེ་ཡོད་རེད། བྷེ་རེག་ཕ་སི་ད་བྷ་རན་ཆི་ཟ་ལེ་མ་རེད། འདི་མེ་ཡ་རྫུན་མ་དང་འདི་མེ་ཡ་ཨོ་ནི་རེད་ཡ། འདི་མེ་ཡ་ཨོ་ནི་རེད། འདི་མེ་ཡ་རྫུན་མ་རེད། འདི་མེ་ཡ་ཨོ་ནི་རེད། འདི་མེ་ཡ་ཨོ་ནི་ཡ་ཏིས་ངས་ཏིས་འདི་མང་པོ་བྱིན་པ། ཨ་མ་གཞན་ཚ་ཞིག་ལྟ་འདུག་ད་ང་ཡང་ན་ཁ་ལག་འདུག་གི་ཡོད། ཅ་ཅ་པེ་ཅི་ཤི། ངས་ཤ་ཁུ་འདི་ཅ་ཤི་ཁུ་ཆོག Summer Friday. ཅ་ཅ་མ་ལ་འགྲོ་ཡི་ཐང་ས་ཤི། ང་ཡིན་ཟེར་རེད། ང་ཡོད་དེ་ལ་ཇི་མིས་ད་ཞིག་ཡོད། ང་པན་ཀེག་ཡོད་ཞིམ་པོ་འདུག་ཡ། པན་ཀེག་ཡིན་འདུག་ཤིང་ཏོག་སྤྲད་འདུག་ཨ་ཤོ་ལ་ཡ་ཁ་ལ་དེ་ཡིན་སོང་ལ་ཟའོ་ལ་ཡ། English breakfast with ཁ་ཤའོ་ཟེར། ད་རྒྱ་གར་འགྲོ་ནི་ཤེས་སམ་ཚུགས་ཤིང་ཡོད་ད་ཡ་ཚམ་ཚུགས་མུད་མེད་ན། དེ་རིང་ངས་ཡ་མུད་མི་འདུག་ང་ཡ་བ་ལི་ས་ཡ་ཁ་ས་བ་ལི། Tibetan breakfast ཟའོ། བ་ལི་ཨ་ལུ་ཨོམ་sunny side egg. ང་ད་པན་ཀེག་ཟ་ཡིན་པ། པན་ཀེག་ཡིན་པའི་ཤིང་ཏོག་ཡོད་རེད། ཚང་མ་ཡོད་རེད། ཨ་ནི་ང་ཡི་གྲོགས་མ་རྒྱག་ན་ཨ་ནི་ཕ་ས་ལ་གཏོང་། མོ་མོ་ཅིག་ཟ་དེ་དང་ཧ་ར་ཁ་ར་ཁ་ར་ཁ་ར་སེན་ཝིཆ་ཁ་ཅིག་ཟ་དེ་ཤིང་ཏོག་ཧ་ར་ཟ་དེ་ཤི་རོ་ཡ། མོ་ཟོ་དེ་ང་ར་ས་ན་ད་ཁོ་རང་ཊི་བེ་ཊན་བྷེ་རེག་ཕ་སི་ཟ་སེ་ར་ང་པན་ཀེག་ཟ་སེ་ར། ང་འདི་གྲོགས་མ་རྒྱག་རོགས་བྱེད་ན་ཨ་ནི་ཕ་གི་དེ་ང་རེད། མི་ལ་འདོད་རྔམ་མི་ཆེན་པོ་ཡོད་ར། ཨ་ནི་དེ་རིང་མེ་ལ་ནི་པོ་ཀོ་རོ་ཉོས་འདྲ་ཡིན་པོ་ཀོ་རོ། དེ་རིང་གི་ཅིག་འཁྱམ་པོ་རེད། ཨིན་ནི་འདི་ལས་རོ་ཞིག་འགྲོ། འདི་ལས་རོ། མི་གམ་ཨ་གམ་ཆུ་ཁ་སོ་ཏག་ཏག་རེ་ཤུ་ནོ་སེམས་པ་སྐྱོ་ལ་ཨ་ཡོད་ས་གོ་ད་རེད། གམ་ཆུ་ཁ་ལ་ས། ང་འདི་ད་འདི་ངས་འདི་ངས་ལ་འདི་ལ་སྙིང་པོ་རུ་ཞིག་ཐོས་དེར་མ་རུ་འདུག་སུ་ངས་ནི་ད་དེ་མི་འདུག་ད་ད་འདི་རེད་དེ། འདི་ལ་ད་བོར་ཏོ་ཡོད་ཡ། འདི་ངས་ལ་བོར་ཏོ་ཡོད་ད་བོར་ཏོ་དེ་མི་འདུག་ད་ཚོ་དེ་མི་སི་མོ་ལེ་ཇསི་ལེ་ད་ང་ཚོ་ཡ་ཁ་ལག་ཟ་ས་ཡིན་འདུག་ཁ་ལག་ཟ་ས་ཡིན་ཨ་ནི་ཨོ། ཟ་ཁང་འདི་དཔེ་ཡག་པོ་འདུག་ལས་ཤག་ཨ་ཇི་མིས་ལ་པེ་ཤལ་བྷེ་རེག་ཕ་སི་ཁ་ཤ། བྷེ་རེག་ཕ་སི་ཁ་ལག་ཡག་པོ་འདུག་སྐྱིད་པོ་འདུག་ཡ། ཨ་ནི་ཨ་ལུ་ཟ་མི། ཁ་སྐྱིད་པོ་འདུག་ལ་ན་ཁ་ཡུ་ད་ས་སྐྱིད་པོ་འདུག་ཡ། ཨོ་ཡ། ཡུ་ཡ་མི་སི་ཡུ་ཡུ་ནི་ཤི་མ་ད་ཡ། ཇི་ལྟ་བྱས་ན་སྐྱིད་པོ་རེད་འདུག་ཡ། Heck yes. ཨ་ནི་དེ་རང་ཚོ་ཇི་མིས་ཀྱི་ཅིག་བར་ཐི་ཌེ་ཀེག་ང་ང་ཡུ་མེད་ན་ཨ་ནི་ང་ཡུ་ཁ་རོ་ཆིས། ཨོ་ཨ་ནི་དེ་པེ་པྲོ་མོ་ཤན་རེད་མ་རེད། ང་ཚོ་ཡང་སི་ཕི་རི་ག་རང་། ཨ་ནི་ག་རེ་ང་དེ་ལྟ་བ་ནི་ཇི་མ་ན་ད་ནི་ཇི་མ་ད་ང་ད་ག་ནི་ང་འོར་སོང་ཟེར་ཡ། ཇི་མིས་དེ། དེ་ང་ད་ནི་ཇི་མ་ད་ང་ཡ། བྲོ་ཡག་པོ་འདུག་ཨ་ནི་a bit costly the costly this year ལ། We're done with food and drinks. ལ། དེ་ན་ཚེས་དྲུག་པ་བར་དུ་ང་ཚོ་ཁ་ཤས་ཡིན། མ་ས་ཤང་ན་འདེར་ང་མི་ཚོ་ཁོ་འདུ་ཤེས་ཡིན་ད་ཡ། I'm very nice person, like, you know. སེམས་ཙམ་ཡ་ཚོ་ན་ན་ཡིན་ཅིག་ཡ་ཨ་ཡིན་དུ་བི་ཏི་ར་ཡ་ཤེས་ཡོ་ས་ན་ཞིག་མ་ཤེས་ན་ས་ན་ཡ། ཏི་ཁར་དོ། ཤོ་ཤོ། ཁར་ད། དེ་རིང་ཡང་སྐེ་ལ་མང་པོ་སྤྲད་མ་སོང་ཡ། ཞིམ་པོ། ནམ་རྒྱུན་ནི་སྐེ་ལ་ཡོད་ང་། ང་སྐེ་ལ་ཁ་ཤས་འགྲོ། ནང་ལ་ཡོད་ཞིམ་པོ་འདུག་ཨ་ནི། ལྟ་བུ་ཅན་ཡོད། ཀ་པི་ཡ་ཡོད་ཞིམ། ཀ་པི་ཡ་ཡོད་ཡོད་ཡོད་ང་ཡ་ཡ། འོ་གེ་དམ་ས་ལ་དེ་ད་ཏིང་ཤུ་དེ་དེ་ར་རུམ་གང་ཞིག་ལ་ས་མི་འདུག་ང་ཡ། དམ་ས་ཏིང་ཤུ་ཨ་ནི་ཨང་ཏིང་ཤུ་ན་མོ་ཤི་རང་གི་རེད། ཐ་མ་མ་རྒྱ་མི་ཤེས་གི་རེད་ན། ངའི་གྲོགས་པོ་ཤེས་ཤེས་གི་རེད་དོ། ང་ཚོ་ཡང་མ་ར་ཧ་ལ་ཁོ་ཚོ་ཤེས་ར། ངའི་གྲོགས་པོ་ཤེས་གི་རེད། སོ་ཚང་མ་ལ་རྒྱ་མི་ཤེས་པ་རེད་ན། ཨ་ནི་ལའིབ་ནང་མཐོང་ན་ང་ཡ་ཡ་སི་ཊོ་རི་ནང་སི་ཀི་རིན་རི་ཀོཌ་བྱེད། ཨ་ནི་ང་ཅེག་བྱེད་རོགས་གནང་། ངས་ཨིན་སི་ཊ་གྷ་རམ་མིང་ཡ་ཡ་དེ་ལ་ཡོད་རེད་དེ། ག་བ་མི་ལེ་ནས་བྱེད། དེ་ཅི་ཤོག་ག་བ་མི་ལེ་ནས་ནི་ཡོད་རེད། ངས་ང་ཡ་འདི་ཞིག་ཡོད་ཤེས་ཧ་མ་ནི་པར་པར་ཤེས་དོ་ཁྱོད་ཤེས་ཤེས་ཡ་ཤིང་ཡ། ཨ་ནི་ཅི་ཅི་ཅི། ཡུ་རུ་ཡུ་རུ་པར་ལ་སི་རེད། ང་ཡང་ཨེ་ཌིཊ་བྱེད་ཤེས་མི་ཉིན་ཅི་ང་ཡོད་འདི་ཐབས་སྐྱོ་བོ་ཞིག་ཡིན་ཅི་ཡུ་ཊུབ་ཐབས་སྐྱོ་འདི་ཤོག་ང་ཡང་ཨིན་སི་ཊ་གྷ་རམ་སྔོན་མ་རྙིང་པ་ཞིག་འདུག་ར་མི་3000་ལྷག་ཙམ་ཞིག་ཡོད་འདུག་ཡ། ཨ་ནི་འོན་ཏེ་ཡ་ཆ་རེད། པ་སོ་ཞུ་དོན་འདྲ་ར་པ་སོ་དྲན་པ་ཡོད་ད། ང་ཚོ་ནམ་རྒྱུན་ཡང་སི་ཀུ་རི་ཊི་ཡང་དེ་འདྲའི་ཀོཌ་རོ་ཞིག་ནམ་བར་དྲུག་རེ་ཞིག་ཡོད་ད་ར། ངས་འོན་ཏེ་ཡང་འདི་ཧང་སང་ཐོག་བྱས་ཡིན་པ་ཡ། དྲན་པ་བརྗེད་ཤི་ད་གི་མེད་ཟེར་ཡ། ཨ་ནི་ཨོན་བྱས་མི་འདུག་ཡ། དེ་འདྲའི་ཨ་ཀའུན་ཊི་དེ་འདྲའི་འདི་ཡོད་དོ། ཨ་ནི་དེ་ནས་ཨ་ཀའུན་ཊི་གསར་བཟོས་པ། ཚང་མ་ལོ་གསར་བཟོས་འོ་ནི་གསར་བཟོས། ཚང་མ་ལོ་ཁྱེད་ཚོ་གལ་སྲིད་ཅིག་ང་ཚོ་ཀོ་མེན་ཊི་ནང་བྲིས་ལོ་གལ་སྲིད་ངས་ཁྱེད་that's what is next more to you. Thank you. Thank you. I did this. Ah, of course, why not? Thank you so much. ཚང་མ་ལོ་ཅིག་ངས་ཀོ་མེན་ཊི་སེག་ཤན་བྲིས་ལོ། ངས་ཅིག་འདི་དེ་བ་པར་མོ་བྱོས་ད་མོ་ཡ་འོ་འདི་ག་དོ་ཁྱེད་ཚོ་ཧ་གོ་ཅིག་ད། ཧ་མེ་ཁྱེད། བར་ས་ཚོད་ཡོད་འོ་ཡོད་ཚོད་ན་ཡ། ཁྱེད་ན་གི་ཧ་མེ་མོ་ང་མེ། ཨོ་འདི་ནི་ཨ་ད་ཀི་ད་ལུས་ད་གམ་ཡ་ཁོ་ཚོ་ཁོ་ཚོ་ད་བྱོས་ན་ཀོ་མེན་ཊི་སེག་ཤན་བྲིས་ན། ངས་སུ་མཐོང་གི་རེད་དེ། ཨེ་སུབ་ཤུ་བེ། ཁོ་ལ་ནི་ཁྱི་མེད། འདི་མེ་དེ་འདིར་མེ་ཛི་མ་ཞིག་བྲིས་ཡོད་དེ་བས་ཉིན་ཞིག་མི་འདུག་ཡ་ཡ། འདི་མིག་འདི་མེ་ཞིག་དང་ང་ཚོ། ཡ་ང་ཡ་ཨོ་ནི་ཡ་ཡོད་དེ་འདི་སའོ་སོ་ཡ་ཡ་ཡ་ང་ཚོ་ཀོ་རི་ཡན་མུ་བི་ནང་ཨའི་ཌལ་ང་། ང་ཡང་འདིར་བྱས་མ་ཤོག་ང་གཉིས་དུ་འགྲོ་དེ་མི་རོང་མ་རྒྱལ་རེད་མ་ཐག་ལ་ན་ང་ཚོ། ས་ཆ་ཡ་སི་ཀྲིཊ་སི་ཀྲིཊ་ལ་འགྲོ་ འགྲོ་ཡ་ཨོ་ནི། ནི་འོན་ཏེ་གི་ད་ནི་དུ་ཞེང་གྲང་འགྲོ་སོ་ད་ང་ཉ་ལོ་དྲན་འདུག་སེ་ཡ། ཡ་ལོ་གོ་ན་མ་ཅིག་དོན་ཡིན་ཁ་ན་ཚོ་མུའི་ཐང་དྲན་པ། ད་རང་ང་ཚོ་བི་གིན་གི་ཁ་ཁ་ཆི་མི་ཏིང་ཏིང་ཆི་གོ། ཨ་ཡ། རྣམ་པ་ཚོ་ཁྱེད་རང་ཚོ་ལ་ལའི་སེན་སི་མེད་ན་བག་མ་གཏོང་རོགས་ཞེས་ཁ་ལ་ན། ཇུས་ཏུ། ཡ། ཁྱེད་རང་ཚོ་དམིགས་བསལ་གྱི་དམ་ས་ལ་ལི་བག་བ་ཡར་གི་འདུག་ཨ་ཡ། ཧེ་མེ་ཁྱོད་འདྲེད་ལོ་ལོ་ག་མ་ད། ཁོང་ཚོ་མ་ད་ཞེ་ཆ་རོ་མ་ད། ཨོ་ཞེ་ཆ་མ་ད། དེ་ལ་ལུང་པ་ལ་ཁྲིམས་ཡོད་ད་ཡ། སོ། འདི་རེད། ཨ་ཡིན་ལོ་དྲན་ཡ་གནམ་གཤིས་ཡིན་མོ་རོ་ཐོངས། ཨ་ཡ། སྐྱིད་པ། ཡ་སྐྱིད་པ། སྐྱིད་ནི། དེ་ས་ཨོ་རོ་རོ་ཨེ་འདྲ་ཤོ་ཡ་མི། ཨོ་ཅོ་ཡ། ཨོ་ཅོ་ཨི་ན། ཧམ་པ། སྐྱིད་པ་སྐྱིད་པ་ནས་བྱ་དེ། ཨ་དོ་ན་དེ་ནས་ཨོ་ཅོ། बाद में ना कुछ नहीं। དེང་སང་ཡ་དམ་ས་ལ་ཨོ་ཊོ་ལ་ད་ཡོད་དེ་ཤ་ཤ་པ་སོ་ཤ་ཤ། ཐོ་རེ་ཡོད་ཤི་ན་ཧ་ལ་ན་གོང་གོང་70་རང་ཡ་མོ་ཡ་དེ་ན་ཅོང་ཁྱམ། སེམས་ཆེན་ད། ཁོང་དེ་ལེན། ཨོ་ཊོ་སྒོར་མོ་70་རེད་ད་ར་ཡ་སྒོར་མོ་70་ཏག་ཏག་རུ་བྱེད་ད་ཏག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 ་མ་འགྲོ་ཤ། ཨོ་ཊོ་དེ་བར་ད་ར་ཡ་ཊེག་སི་150་ཧ་ཡ། 150། སོ་དེ་ད། པེ་སི་ལེ་ཨམ་ན། ཨ་ནི་ད་ཨ་ནི་འདི་ཡ་སུ་ལོ་དེ་ད། ཁ་ན་ན་ཨོ་ཊོ་མི་འདུག་ར་ད་ཡིན་གང་ད་ཡ་དེ་ཡིན། རེད་དེ། བ་བ་བཏང་མ་ཤི་ད་མ་བཏང་ལོ། ཁ་ལ་ན་ཁྱོད་ཚོ་ཡི་ད་དམ་ས་ཅག་ཡོད་སུ། ཡིན་ཅི། ང་ཚོ་འདི་ན་བུ་མོ་གཉིས་ཀ་ས་ཡིན་ད་ངོ་ནས་མེད་ད། ང་རུ་ད་ཡ་ཞུ་ཞུ་ནུ་ནས་ང་ཡ་བག་པོ་ཡ་བཏང་བག་པོ་བཏང་ཐུབ་ད་ར། དེ་ནས་ཡོད་ཞུ་དུ་རམ་ས་ལ་ཡིན་སྲིད་ཀྱི་ཡ། བག་པོ་བཏང་ཞུ་ད་འདི་རེད། ད་ཡང་འགྲོ་དུས་པའི། ད་ཉི་མ་ཤར་སོང་ད་ད་ལྷག་ཆ་ཤར་སོང་། ས་ས་ས་ས། ཨ་ཡིན་གང་ད་འགྲོ་དུས་ཐང་ད། Cafe by mistake ལ། Cafe by mistake ལ། ཨོ་ཅི་ལི་ཞིག་ཙང་ཨ་ཅི་ལ་བོ་བོ་ཞིག་བོ། ཨོ་ནི་བོ་བོ་ཞིག་བོ་ཏིང་འདི་ལ་ད། ཨའོ་ཡ། ཨའོ་ཨའོ་ལ་དེ་ཤ། ཨོ་ཅི་ཡ་ང་ཚོ་ག་རེ། སྒོར་མོ་70་རེད་ཡ་ང་ཚོ་ཨོ་ཊོ་ཅིག་མེག་ལོ་ནས་ཏིང་པོ་དུ་ཡ། དྲན་མེད་ལ་ཤ་ཞིག་སྒོར་མོ་100་སོ་བསམ་ཟེར། ཅུ་རེས་མི་རེད་ཡ་ང་ཚོ། ཅི་པ་ཅི་པ། ལ་ཡོད་པ། ཨོ་ནི། ཐམ་ས་ཐམ་ས་ཅུ་རེས་ལས་དུས་ཚོད་མང་ཡོད་མ་རེད། མུན་སུལ་ན་ད་ལི་མ་རེད་ཡ། ཅི་ག་མ་རེད་ལོ། ཨོ་ཡ་ཧ་ལན་ཧོ་སི་ཏེ་ལ། འོ་ལེ་ཅིག་མ་ད་གིན་ད། ཧ་སི་སི་ཀི། ཨ་ཙི་ཙི་ཧ་ར་ས། རེ་ཧ་ར་སོ་ཆིན་ཏོ་སི་ཀི། ན་ཨེ་ཨེ་མ་ར་ཡིན་ཅི། ཧ་ར་སོ་སོ་ཆིས་ཏེ་ར་ཡ་ཡིན་ནག་པོ་ད་ལ། ང་ཚོ་ཨ་འདི་ཁར་སོ། ཆེན་མོ་ཡུལ་ཞིག་ཏུ་ཡིན་ཀྱང་ནོར་འཁྲུལ། ཆ་ཞིམ་ཚོ་གི་འདུག་ད་ང་ཚོ་མུ་བི་ཚར་ཞིག་ར་ཡ། ཨ་ནི་མུ་བི་ཆ་ག་ལྟ་ཡ་ར་མ་སོང་ཁ་ན་ནང་མི་ཕོན་ནས་ཟ། ནང་མི་ཕོན་ནས་དུས་ནང་མི་ཕོན་ཀན་དེ། གང་ཧ་ལ་འདུག་གང་ལ། ངས་ཨེ་ལ་ན་གང་ནས་མ་ལྟ་སོང་། ཁ་རོ་ཤིང་མཚམས་ཀྱི་ར། ཨ་ནི་ད་ང་ཚོ་ལྟད་མོ་ལྟ་ས་ཡིན། ཨ་ནི་ད་ང་ཚོ་དེ་དུས། Eat this. Eat this. ཁ་དང་། Eat this. ཨིན་ཇི་ཁོ་ཡག་པོ་འདུག་ཧ་ཡ། ང་སོ་ར་ཡར་ཁོ་ང་ལ་ཡ་ང་བང་ས་ཡ། སོ་ར་ཡར། ད་ང་ཚོ་ད་དེ་པུ་ཉོ་ར་ཡང་མ་ཉོ་ར་པའི་པོ་ཤི་འདུག་དེ་པུ་ས་ཅི་རི་ཁོ་ཁྱིར་ན་ཁྱིར་ན། Of course. ཚང་མ་འགྲོ་དེ་ཡིན། ཡ་ཡ་ཡ་བའི་ཁོ་ར་མི་ཡ་བའི་ཁོ་མི་དེ་འདྲ་ཞེ་ཡ་བའི་ཁྱོད་ཡ་ཁྱོད་མེད་དེ་ལོ་ཁྱོད་མེད་དེ། ཆབ་རི་number 3། ཡ་ཡ་ཡ་ཆབ་རི་ཡ་འདི་རེད། ཞེས་དོ། ང་ཚོ་ཐོན་དུ་ཡིན། ད་ནི་མི་ཤི་གཉིས་ཆུང་མོ་གཉིས་ཀྱི་ཡོང་ད་ད་ཡ་བེ་ཅི་རེད། ང་ར་ཞིག་མ་རེད། ཆབ་རི་དང་ཤོས་ཆབ་རི་ཡག་ཆབ་དང་ཤོས་ད་ཆབ་ཡག་པོ་ཞིག་ད་ནི་ཅི། ཆབ་རི་ཡག་ཤོས་ད་ནི་ཅི། ནི་འདི་ཁོ་ར་ཁོ་ད་ཆབ་འདུག་བ་ཁྲང་འདི་རེད། ཡ་འདི་ལ་འདི་ཡ་ཧེག་ཡག་པོ་ཞིག་དྲང་པོ་ཤོད་ར། ཅིག་ད་ཅི་ཚེ། ནི་ཡ་ཅུ། དེ་ལ་དམ་མར། འདི་ག་ན་ནི་དེ་བྱས་ར་འདི་ཡག་པོ་མཐོང་སོང་། ང་ཡི་ཇིན་སི་རིང་མོ་མང་པོ་ཡོད་ར། འོན་ཏེ་ཡ་དམ་མ་ཡིན་ཧ་ན། མཚམས་སོང་སོང་རིང་རེད་ད་ངའི་བ་བ་ཁྲུས་རེད། སོ་ང་འདི་མི་ར་ལས་དེ་ཡིན། ཆོས་དེ་འདི་དེ། ཡ་ལེ། དམ་སོ་ནས་མི་ལ་སྐྱིབས་ཆེ་དྲགས་ཡ་ང་ཚོ་མེད་ན། ཨ་ཧ་མེད་དུ་ཆེ་ན། ཨ་ཡ་ད་ང་ཚོ་མེད་འདི་ལ་ཧར་ཏ་ལིན་ལ་ན། ནང་ཆེ་འདི་དུ་ཏ་ལིན་ཡ་སོ། ཨེ་དེ་འདི་མི་ཤི་གོ། ད་ང་ཚོ་དེ་ལ་དམ་སོ་ད་ད། ལོ་གོ་ལ་ད་དམ་སོ་དེ་དེ་ཏོག་ར་ད། ཨ་ཡོ་མེ་སོར་སྐྱིབས་ཆེ། སུ་ནང་གི་མེ་ལ་ཚུ་ཡེ་སང་གི་མ་ཤི་ཡ། ད་དེ་བོ་རེ་དིས་དུ་གི་ཧ་ཡང་ཚེ་ལ་ཉོ་ནི་ཉོ། ད་དེ་དེ་ལ་ཀུ་དེ་ལ་མེ་ལ་དེ་ལ་ད་ཇལ་མེ་ལ་སུ་རུ་ཝེ་ཏ་རི། ནི་དེ་དེ་མི་ཤི་གོ་པའི། ན་ཆོ་ཀི་དུ་ལུ། དྲང་པོ་ཤོད་ར་ང་མེ་ལ་ཡོད་ཀི་དགའ་བོ་ཡོད་ད་ཧ་ལ་ཡི་རེད། ཏེས་ཏེ། ཅི་ནི་མི་ཏི་ཏེ། ཅི་ནི་མི་ཏི་དུ་ཤོ་དེ་ཙག་པོར་ཀེ། ཅི་ནི་མི་ཏི་སི་ང་ཐབ་ད་ནི་ཐོ་ཆེ། ཨ་ཡོ་ཀི་ཤུན་ཚོ་རུ་རིཤ། མེ་ལ་ལས་དང་ག་ཁྲེ་ཡིས་ཧ་ན་ཤ་ཏེ། ཧ་ཡ་ཧའི་བོ་ལི་ག་ཧའི་བོ་ཧའི་བོ་ཡ། འདི་བཙན་པས། ཤིན་ཏུ་མ་ལེན་ཚོ་དུས་ཚོད་ཡོད་རེད་ད། ཨ་ཡོ་ཡ། ད་ང་ཚོ་ཡིག་ཚད་ཚར་འགྲོ་རེད། ཡིག་ཚད་ཡེ་ཤི་ནོ། ཨ་རེ་ལོ་རེ་ཤ། མ་ཤེས། ཁུ་ཚེ་ཤིན་ཏུ། དེ་མ་ནི་ཅི་རེད་དེ་ནི་འདི་ལེན་དེ། དམ་ས་ལ་གི་སི་མི་མང་ཚོ་དེ། དེ་ལ་ཤོ་དེ་ལ་ཡ་པླེ་ཊི་ཡག་ཆ་རེད། པླེ་ཊི་ཡག་ཆ་རེད་ཡ། ཅི་ནི་མི་ཏི་ཡ་ཅི་ནི་མི་ཏི་ན་ཧའོ་ཡ། ནི་ཆག་ཆག་ཤོར་དེ་ཡག་ཆ་རེད་ཧའོ་ཡ། ཉི་མ་པླེ་ཊི་ཉོ་གོ་ཉོ་སོ་ད་དེ་ང་པླེ་ཊི་ཉོ་ཡིན་འདུག་འདི་ངའི་ཡིན་སྲིད་འདུག་ ཨ་ནི་སྐོར་འདི་ཨ་ནི་ང་ཚོ་རིང་པོ་རུ་ཡ་རིང་པོ་རུ་ཞིག་ནི། ཨ་ནི་ཉོན་གྱི་དུས་འོ་མ་རུ་ཏང་འདི་ན་ཀོན་ཀོ་སི་ཨ་ལོ་ཀོ་ཉོ་ག་འདི་ཉོ་ག་སུ་མེ་ན་ཁ་ཉོ་ག་ཅི་ཅ་ཀོ་ཉོ་ག་ཨ་མེ་ན་ཅ་ཀོ་ཉོ་ག་ཅ་ཀོ་ཉོ་ག་འདི་ཉོ་ག་འདི་ཉོ་ག་भारी है ना, इसके लिए कुली लाना पड़ेगा ले जाने के लिए। ཨ་ཤོམ་འདི་ནི། ཁ་ལ་ཧོར་ད་ཤི་ནུ་ཀོ་ཉེ་ཐ་ཅ་ཀོ་ན་ཉོ་ཤོག་ཟེར་ད། ཁྱོད་དང་ཏིང་ཏིང་ཆུ་བའི། ཨ་བི་དེའོ་ན་ཤར་ཤར། ཉོབ་ཆུ་ཐ་ཡ། ཙེ་ཡོད་ཀྱི་འདི་པུ་ཏིང་ཆུ་ལ་ཙེ་མིན་སི་ཏ་ཡ་ཁོང་ཡོད་ཏིང་ཆེ། མེ་ར་और बाहर निकले 10-20 रुपए की। हम लोग है ना, पुअर है, पुअर। ये ना कहाँ से लिया? मतलब मैं सरोजनी से लिया है, सरोजनी, ठीक है। 50 रुपए दिया इसका, 50 रुपए। नकली है, नकली, नकली है। नकली है ये। इस भैया ने हम सबको लूट, हम दोनों को लूट किया, लूट किया। देखो, देखो, इस गौर से देखिए इस मासूम चेहरे को। हाँ, अच्छा से पैक करना, ठीक है। अगर एक खरोच आया ना, मैं तुम्हारा, देखो, तुम्हारा ये सब ना पावल कर देगा, पावल। मतलब ले जाए सारा, मतलब ले जाए, मतलब सब कुछ ले जाए। ཨ་ཡོ་ཡོ། ཨ་ཡོ་ད་ཅིག་ཉན་ས་ཡིན་ད། ང་ད་ཡང་ནང་ཆ་རུ་ཞིམ་པོ་ད་ཉོ་ལེ་མི་ཡ་ས་ཡིན། དེ་བཙུན་མོ་ཚད་དུ་ར་ཡ། གྲོང་ཞིག་ང་བཙུན་མོ་ཅི་བཙུན་ཡ། དེ་བཙུན་མོ་ཚད་ང་ཞེ་མོར་སྐྱེས་ཡ། ད་ང་ཚོ་ཟས་རུ་བསྟན་འདུག་ར། དེ་འདི་གང་ལྟར་འདྲ་མིན་ང་ཚོ་ལྕགས་རྟ་འགྲོ་ལྟ་བ་སོང་ཟེར་བེད་ཆིག་འགྲོ་ཡ་ཡག་པོ་རེད་ཡ། ངས་སྐད་གོ་མི་གང་ཞིག་ང་མའི་སྐད་དྲན་པོ་ཞིག मेरा नाम སབ་སི་ཀ་རའི་བར་གསར་ར་སོང་། ད་ཅིག་གསར་པ་ཉོས་སེ་འདི་ར་ཡ། ཨ་ལོ་ཁྱི་ས་ཆེ། ཁྱི་ཆ་ཕ་ཆོས་པ་ཧ་ལམ་ཆུ་ས་ཆེ། ཅི་ནི་མི་ཏི་ར་ཡ། ནི་འོ་དེ་གི་ཤུ་ཤུ་ཁྱེར་དུ་མི་འདུག་ད། བེད་ཆིག་ད་འགྲོ་དུས། དེ་ཨུམ་སུ། ཨུམ་སུ་ཡག་པོ་རེད་དེ་དེ་ཚོ། ཨུམ་སུ་ཡག་པོ་རེད་ན་ནི་འགྲོ་རེད་ཨ། बेल्ट है, बेल्ट है, बेल्ट है। དཀའ་ངལ་འདུག་མཚམས་མཚམས་ང་ཚོ་རྒྱ་གར་གྱི་ཁྲལ་དུ་སྡོད་དུས་ཕན་ཐོགས་རེད་ཡ། དེ་མ་ར་འདི་ཡག་པོ་རེད། ལྕགས་རྟ་ཡག་པོ་རེད། གང་གང་འདི་མ་ཡ་དེ་འདི་རེད། ང་ཚོ་བེད་ཆིག་དང་དེ་ཚོ་ཡ་དེ་གོང་ཡག་པོ་རེད་ཡ་ནམ་རྒྱུན་ཡ། ད་འདི་ར་འགོ་བཙུགས་བཙུགས་ས་ར་ཡ། ཁོང་ངོ་སྐད་ཡ་དེ་ཚོ་ཡ། མེ་ལ་མེ་ལ། དེ་ཁོང་ཁྱེའུ་ར་ལ་བསམ་གྱི་འདུག་ཡ་སྙིང་རྗེ་ད། ཁོང་ཅག་ས་ར་ཡ། སུ། ཨེ་འདི་འགྲོ་རེད་ད། ན་ཙུམ་བུ་ཐུ། ཨི་ག་ས་ཕ་དེ་ན་མི་ཅ་ར་ཕ་དེ་ན་ཅ་ར། ད་ལོ་སྐྱེ་ས་ཕོན་ཀོལ་འགྲོ་ཁྱིམ་ནས་ཤང་ཡིན་གི། ཆབ་རི་ཕོན་ཀོལ་རེད། ये है ना बड़ा। ཚང་མ་ཨ་མ་མ་གོ་ནོ་ཤོ་ལ། ཚང་མ་ལོ་དེ་ང་གུམ་ཉི་སྐད་ལ་ཅ་ཏ་ཉན་ས་ཡིན། དེ་ང་ཚོ་ཀ་པ་ལ་ཉོས་ཡ། ང་ཚོ་འཁྲབ་སྟོན་ཆོག་གོ་ར་ཡ། ཅ་ཏ་མང་དྲགས་གོ་ཁྲ་ཡ། ཁོང་ལ་ཀ་ལར་པིང་བྱོས་དེ་ར་ཡ། ད་དེ་དེ་སྙིང་པོ་རུ་ཆ་ར་བྱོས་དེ་ར། དེ་ཅོན་དེ་ར་ད་དེ་ས་ཆ་ཉོས་ཡིན་ཀ་པ་ལ་ཡ། ང་ཚོ་རི་ཡོད་དེ་འདོད་ག་ལ་འཁྲབ་སྟོན་བྱེད་ར། ང་ཚོ་ཀ་པ་ལ་གང་ལ་ཅ་ཏ་སྟོན་གོ་ར་ཡ། སོར། ཅ་ཏ་སྙིང་ཆེན་པོ་ཉོས་ཀ་ལར་གོ་རེད་ད། གུམ་ཉི་སྐད་ལ་ཉོས་ཡིན། ད་རུ་དུས་ཐ་དེ་ལ། སྙིང་ཁྲོམ། ད་མི་འདུག་ཅོ། ཨ་ཐོག་ལ་ད་བཏང་མི་ཡ། མིང་ཨ་ནི་དང་ཚེ་རིག་འགྲོ་ད་ནི་བཏང་མི། གནམ་ས་གནམ་གཤིས་སྐུ་ཅི་ཐ་ཤེས་ནུ་ཉོ་མ་ཅི་ད་ཀྱང་བ། དེ་རིང་མེད་ན་ཐར་ཐར་ས་ཐོག་མ་དང་པོ་ལེན་འདི་ར་ཡ་ཤུ་ཉོག་ཆུ་ཆག་གི་ད། ཡ། ये छोटा साइज है ना ला, एक कलर। अच्छा, ये नहीं, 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 नहीं। ये सेम है। ལག་སྟོང་ཉོ་ས་ར་མི་འདུག་ད། རྐང་ཁ་ཉོ་སོང་ཟ་ཡ་རྐང་ཁ་མི་འདུག་